ན་མོ་ན་མ་ཧ། སྨན་རྩིས་གླེང་སྟེགས་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་རྣམ་པ་ལྷན་རྒྱས་ཚོ་ངའི་ད་ལྟ་YouTube channel འདི་ཚང་མ་གིས་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་གཙོ་བོ་དེ་ད་སྨན་རྩིས་གླེང་སྟེགས་ཞེས་པའི་channel འདི་ནང་ལ་ད་ང་ཚོ་བོད་ཀྱི་རིག་གཞུང་ཐུན་མོང་མ་ཡིན་པ། ཨ་ནི་བོད་ཀྱི་རྩིས་གཞུང་རྩིས་རིག་པ་དང་དེ་ག་ནང་བཞིན་གསོ་བ་རིག་པ། དེ་ག་ནང་བཞིན་བདེ་ཐང་གི་ཤེས་བྱ། དེ་ག་ནང་བཞིན་རྒྱུན་མཁོའི་གི་ད་དེ་འདྲའི་ཤེས་བྱ་ཕྲན་བུ་ཁག་མང་པོ་ཞིག་ད་འདི་ནང་ལོགས་ལ་ཡང་བརྙན་གྱི་ལམ་ནས་རྣམ་པ་ལྷན་རྒྱས་ཚོ་ལ་གོ་རྟོགས་སྤེལ་ཡ་གི་རེ་བ་འདྲ་བོ་ཅིག་བྱས་ནས་བརྙན་འདི་བཙུགས་པ་རེད། དེ་ནས་ད་ཉེ་ཆར་ལ་ང་ཚོ་རྟེན་འབྲེལ་གྱི་དབང་དུ་བྱས་ནས་བོད་ཀྱི་རྩིས་ཀྱི་རིག་པ་གི་ཤེས་བྱ་ཕྲན་བུ་ཁག་ཅིག་མི་མང་ལ་གོ་རྟོགས་སྤེལ་ཡ་གི་རེ་བ་ཞུ་གི་ཡོད། དེ་འདྲ་ཡིན་དུས་ད་ང་ཚོ་བོད་ཀྱི་རིག་གཞུང་ཐུན་མོང་མ་ཡིན་པ་དུ་མ་ཅིག་ཡོད་པའི་ནང་ནས་གལ་ཆེ་ཤོས་དེ་ང་རང་གི་ངོས་ནས་བྱས་པ་ཡིན་ན་བོད་ཀྱི་རྩིས་གཞུང་རིག་པ་དེ་མཐོང་གི་འདུག་གང་ཡིན་ཟེར་ན། ང་རང་ཚོ་བོད་ཀྱི་རྩིས་གཞུང་རིག་པ་དེ་ང་རང་ཚོ་མི་ཚེ་གི་བྱ་སྤྱོད་ནང་ལོགས་ལ་ཡ་བྱ་བ་ག་རེ་ཅིག་བྱས་པ་ཡིན་པ་ཡིན་ན་ཡང་། དེ་ནི་རྩིས་དང་འབྲེལ་བ་མེད་པ་རྩ་བ་ཉིད་ནས་ཡོད་མ་རེད། དེ་ག་ནང་བཞིན་དེང་སང་ཚན་རིག་པ་གིས་ད་དངོས་པོ་གསར་བ་གསར་སྐྲུན་ག་རེ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་ཚང་མ་physics གི་སྒང་ལ་འགྲོ་གི་ཡོད་རེད། ཚང་མ་mathematics གི་སྒང་ལ་འགྲོ་གི་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་ད་བོད་ཀྱི་རྩིས་གཞུང་ནང་ལོགས་ལ་ཐུན་མོང་མ་ཡིན་པ་དེ་ག་རེ་ཟེར་ན། ང་རང་ཚོ་མི་ལ་ཡ་བདེ་བ་དང་སྡུག་བསྔལ་དང་སོ་སོ་གི་བྱ་བ་ཅིག་བྱེད་ཡོང་དུས། དེ་ནས་འདི་ལ་འགྲུབ་དང་མི་འགྲུབ་དང་། དེ་ནས་མི་ཚེ་ལ་ཡ་ད་ཅིག་གལ་ཆེ་ཤོས་དེ་ང་ཚོ་ད་མི་ཅིག་ལེན་ཚར་བའི་རྗེས་ལ་སྐྱེ་དུས་སྐབས་སུ་མི་ཚེ་གི་ནང་ལོགས་ལ་བདེ་སྡུག་ག་རེ་ཡོང་གི་ཡོད་མེད་དང་། དེ་ནས་སོ་སོ་ཆང་ས་ཅིག་བརྒྱབ་ཡོང་དུས་སྐབས་སུ་ག་འདྲ་ཆང་ས་བརྒྱབ་དགོས་ཀྱི་ཡོད་མེད་དང་། སོ་སོ་གྲོགས་པོ་གྲོགས་མོ་ག་འདྲ་བཟོ་དགོས་ཀྱི་ཡོད་མེད་དང་། དེ་ག་ནང་བཞིན་ང་ཚོ་མཐའ་མ་ཤི་ཚར་བའི་རྗེས་ལ། དེ་ནས་ཤི་དུས་སྐབས་སུ་ག་རེ་བྱེད་དགོས་རེད་ར། ང་ཚོ་ཚང་མ་ད་ཆོས་ཁས་ལེན་མཁན་ཡིན་ཟེར་ན་ལབ་ཀྱི་ཡོད་རེད། ཡིན་པ་ཡིན་ན་ཤི་ཚར་ནས་ག་རེ་ང་ཚོ་ལམ་ཁ་ལ་ཁྱི་དང་ཁྱི་ཤི་བ་འདྲ་བོ་བྱས་ནས་ཤི་ན་འགྲིག་གི་ཡོད་རེད་པས། ཤི་ཡོང་དུས་ང་ཚོ་རྣམ་ཤེས་དེ་ག་པར་འགྲོ་གི་རེད། འདིའི་ཆེད་དུ་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། འདི་ཚོ་གི་སློབ་སྦྱོང་དེ་ང་ཚོ་དེང་སང་ཕྱི་ལོགས་ལ་སྦྱང་ཡ་ཡོད་མ་རེད་པ། དྲང་པོ་ཞུས་པ་ཡིན་ན། དེ་འདྲ་ཡིན་དུས་ང་ཚོ་གི་མི་ཚེ་ནང་ལོགས་ལ་བྱ་བ་ག་རེ་ཅིག་ཆེ་ཕྲ་ཆུང་ཕྲ་ག་རེ་བྱས་པ་ཡིན་ན་ཡང་ང་ཚོ་བོད་ཀྱི་རྩིས་གཞུང་དང་འབྲེལ་བ་ཡོད་རེད། དེ་འདྲ་ཡིན་དུས་གལ་སྲིད་ཁྱེད་རང་སྨན་པ་ཡིན་པ་ཡིན་ན་འདྲ། གལ་སྲིད་ཁྱེད་རང་མོ་ཊ་བཏང་མཁན་ཡིན་པ་ཡིན་ན་འདྲ། གལ་སྲིད་ཁྱེད་རང་དགེ་རྒན་ཡིན་པ་ཡིན་ན་འདྲ། ཁྱེད་རང་བྱ་བ་ཆེ་ཆུང་ག་རེ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་སོ་སོ་བསམ་དོན་འགྲུབ་དགོས་ཀྱི་འདུག་བ། རེད་བ། སོ་སོར་དཔལ་འབྱོར་ཡག་པོ་ཡོང་དགོས་ཀྱི་འདུག་ཡིན་པ་ཡིན་ན་ཡང་ང་རང་ཚོ་གི་རྟེན་འབྲེལ་གྱི་གནད་འགག་ད་independent ལབ་དགོས་རེད་བ། གཅིག་གིས་གཅིག་ལ་ག་འདྲ་སེ་བརྟེན་གྱི་ཡོད་མེད་དང་། ཕྱི་གི་འབྱུང་བ་དང་ནང་གི་འབྱུང་བ་གཉིས་ལ་ཡང་ཕན་ཚུན་དེ་འབྲེལ་བ་ག་འདྲ་སེ་ཡོད་མེད་དང་། དེ་འདྲའི་གི་འབྲེལ་བ་སྒྲུབ་སྟངས་གཅིག་དང་དེ་འདྲའི་ཡག་པོ་མ་ཤེས་པ་ཡིན་ན། དེ་ནི་ང་ཚོ་གི་བྱ་བ་ག་རེ་ཅིག་བྱས་པ་ཡིན་ན་ཡང་success ཡོང་གི་ཡོད་མ་རེད་བ། ལམ་ལྷོང་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་འདི་གི་རིག་པ་གི་གནད་འགག་དེ་ཚང་མ་ག་བ་ནས་བསྟན་གྱི་ཡོད་རེད་ཟེར་བ་ན་ནི་བོད་ཀྱི་རྩིས་གཞུང་ནང་ལོགས་ལ་ཡོད་རེད། དེ་འདྲ་ཡིན་དུས་ད་དེང་སང་གཞོན་སྐྱེས་ཁག་མང་པོ་ཅིག་ལ་ཡ་ད་ཁག་མེད་བ། ང་ཚོ་དེང་སང་ད་སློབ་གྲྭ་ཁག་ཡིན་པ་ཡིན་ན་འདྲ། ད་བོད་ནང་ལ་བྱས་པ་ཡིན་ན་འདྲ། ད་བཙན་བྱོལ་ནང་ལོགས་ལ་བྱས་པ་ཡིན་ན་འདྲ། སློབ་གྲྭ་ཁག་ནང་ལོགས་ལ་ད་ང་ཚོ་བོད་ཀྱི་རྩིས་ཀྱི་རིག་གཞུང་འདི་ཅིག་ད་རྩིས་ཀྱི་ཤེས་བྱ་ཁག་དེ་ང་ཚོ་ད་འཛིན་རིམ་གྱི་བརྒྱུད་རིམ་ནང་ལ་མེད་རེད་བ། འཛིན་གྲྭ་དང་སློབ་གྲྭ་ཁག་གི་སློབ་ཚན་ནང་ལོགས་ལ་མེད་དུས་སྐབས་སུ་ཧ་གོ་གི་ཡོད་མ་རེད། ང་ཚོ་རྟག་པར་ཅིག་རེད་བ། ད་ཕྱི་གི་སློབ་སྦྱོང་ཕྱི་གི་སློབ་སྦྱོང་ཕྱི་གི་སློབ་སྦྱོང་ར། རྟག་པར་ཅིག་ང་ཚོ་ང་སྨན་པ་སྦྱང་གི་ཡིན། ང་ཨིན་ཇི་ནི་ཡར་སྦྱང་གི་ཡིན། ང་software engineer སྦྱང་གི་ཡིན། ཅིག་རྟག་པར་ང་ཚོ་ཕྱི་ལོགས་ཅིག་བཟོ་ཡག་གི་ཕྱི་ལོགས་དེ་ག་འདྲ་སེ་བསྐྲུན་དགོས་ཀྱི་ཡོད་མེད་ད། སོ་སོ་ལས་གཞན་པའི་གི་ད་དེ་འདྲའི་སློབ་སྦྱོང་རེད། དེ་འདྲའི་མང་པོ་ཅིག་བྱེད་ཡག་གི་བསམ་བློ་མ་གཏོགས། སོ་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 ལ་ཡ་དུས་ཚོད་སྤྲད་ཡ་དེ་དཔེ་མ་སྲིད་ཁག་པོ་རེད་བ། སོ་སོ་གི་ལ་ད་སེམས་དང་ལུས་པོ་ལ་ཡ་བདེ་བ་ག་འདྲ་ཅིག་ཡོང་གི་མེད་དང་། སོ་སོ་བྱ་བ་ཅིག་བྱེད་ཡོང་དུས་དེ་success ག་འདྲ་ཆགས་ཀྱི་ཡོད་མེད་དང་། དེ་རིང་གི་ཉི་མ་དང་སང་ཉིན་གྱི་ཉི་མ་གཉིས་ལ་ཁྱད་པར་ག་རེ་ཡོད་མེད་དང་། སོ་སོ་ད་སོ་སོ་ལུས་པོ་གི་སྲོག་ལུས་དབང་ཐང་དང་ཕྱི་འབྱུང་བ་གི་སྲོག་ལུས་དབང་ཐང་གཉིས་ལ་ཕན་ཚུན་འབྲེལ་བ་ག་རེ་ཡོད་མེད་དེ་ཚོ་མ་ཤེས་པ་ལ་བརྟེན་ནས། ང་ཚོ་དེང་སང་དེ་ནི་དཀའ་ལས་ཞེ་དྲག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་རྟག་པར་དཀའ་ལས་འཕྲད་སོང་། དཀའ་ལས་འཕྲད་སོང་། དཀའ་ལས་འཕྲད་སོང་མ་གཏོགས། དཀའ་ལས་དེ་ག་བ་ནས་ཡོང་གི་འདུག་དཀའ་ལས་དེ་གི་གཞི་རྩ་ག་རེ་རེད་འདུག All problem created by inside ཟེར་དེ་འདྲ་ང་ཚོ་ལབ་ཀྱི་ཡོད་རེད་བ། ཡིན་ན་ཡང་ ནང་གི་གནས་ཚུལ་དེ་ང་ཚོ་སྦྱང་གི་ཡོད་མ་རེད་བ། དེ་འདྲ་ཡིན་དུས་ང་ཚོ་ལ་དཀའ་ལས་ཞེ་དྲག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཚོ་གི་སྐོར་ལ་ངས་ཤེས་བྱ་མང་པོ་ཅིག་ད་ང་ཚོ་རྩིས་ཀྱི་སྐོར་ལ་དེ་ནས་ཤེས་བྱ་ཕྲན་བུ་ཕྲན་བུ་མར་ཞུ་ཡས་ཀྱི་བསམ་བློ་འགྲོ་བ་ཡིན། དེ་ནས་འདི་ཡིན་དུས་ད་དེ་རིང་ང་ཚོ་སྨེ་བ་གི་རྣམ་གཞག་སྐོར་ལ་ཞུ་ཡས་ཡིན། དེ་ནས་རྣམ་པ་ལྷན་རྒྱས་ཚོ་གལ་སྲིད་སྨེ་བ་གི་ཐོག་ལ་དེ་ནས་སོ་སོ་གི་དྲི་བ་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་འདི་ནང་གསུང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ཨོ་ད་དེ་རིང་ང་ཚོ་སྨེ་བ་གི་སྐོར་ལ་ཞུ་ཡས་རེད་བ། འདི་འདྲ་ཡིན་དུས། ད་སྤྱིར་བཏང་ང་ཚོ་སྨེ་བ་བྱས་ནས་ཞུ་ཡོང་དུས་ད་འབྱུང་རྩིས་ཀྱི་ད་རྩིས་གཞུང་གི་ནང་ལོགས་ལ་ཧ་ཅང་གལ་ཆེན་པོ་ཅིག་གི་བརྩི་གི་ཡོད་རེད། འདིའི་སྔོན་ལ་ང་ཚོ་ད་ལོ་ཟླ་གི་རྣམ་གཞག་ཅིག་མར་ཞུས་ཚར་བ་རེད་བ། དེ་ནས་ད་ནང་བཅུད་ཀྱི་སེམས་ཅན་ཡོད་དོ་ཅོག་ལ། དེ་ནས་ལོ་ཟླ་གི་དབང་གི་ཡོད་པ་ཅིག་མར་ཞུས་པ་རེད། དེ་ག་ནང་བཞིན་ད་ལོ་ཟླ་12ཀྱི་བརྩི་ཚུལ་དང་ལོ་ཟླ་12ཀྱི་ད་སྲོག་ལུས་དབང་ཀླུང་བརྩི་སྟངས་དང་ད་དེ་འདྲའི་གི་རྣམ་གཞག་ཡོད་པ་ནང་བཞིན། དེ་ནས་སྨེ་བ་འདི་ལ་ཡང་དེ་ནས་སྨེ་བ་གི་བརྩི་སྟངས་རིམ་པ་ཐབས་ལམ་དེ་འདྲའི་མང་པོ་ཅིག་ཡོད་པ་རེད། དེ་ནས་གང་ཟག་སོ་སོ་ལ་དེ་ནས་སྐྱེས་སྨེ་སྲོག་སྨེ་ལུས་སྨེ་དབང་སྨེ་ལབ་ནས་དེ་འདྲའི་བརྩི་ཚུལ་ཡོད་པ་རེད། དེ་ནས་ལྷག་པར་དུ་ང་ཚོ་ད་ཁ་རྒྱུན་དང་སྲོལ་རྒྱུན་ལ་ནང་ལ་གྲགས་ཚུལ་འདི་ལ། དེ་ནས་སྐྱེས་སྨེ་དང་བབས་སྨེ་བྱས་ནས་ང་རང་ཚོ་ལ་བརྩི་ཚུལ་ཡོད་པ་རེད། ད་དེ་ཤིན་ཏུ་ཀྱང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་རེད། ད་དེ་ལ་སྤྱིར་བཏང་ད་མདོར་བསྡུས་ནས་ཞུས་པ་ཡིན་ན། དེ་ནས་སྨེ་བ་དེ་གི་ད་ཕྱི་ནང་རྟེན་འབྲེལ་གྱི་གནས་ལམ་རྟོགས་ཐབས་བྱས་ནས་ཞུ་ཡོང་དུས་དེ་ནས་ལོ་ཟླ་གི་རྣམ་གཞག་ནང་བཞིན། དེ་ནས་ཕྱི་ཡི་གནམ་ལོ་གི་སྨེ་བ་དང་དེ་ནས་ནང་ད་སོ་སོ་གི་སྨེ་བ་ཕན་ཚུན་གཉིས་འབྲེལ་བ་ག་རེ་གྲུབ་ཀྱི་འདུག་དེ་ནས་སྨེ་བ་གི་ཁམས་དང་དེ་ནས་ཕྱི་གི་ད་འབྱུང་བ་གི་ཁམས་ཀྱི་སྨེ་བ་གཉིས་ལ་ཡང་ཁྱད་པར་ག་འདྲ་གྲུབ་ཀྱི་འདུག་འབྲེལ་བ་ག་འདྲ་གྲུབ་ཀྱི་འདུག་ཟེར་ན། འདི་ཚོ་ཚང་མ་གི་རིམ་པ་ཅིག་ཡོང་གི་ཡོད་རེད། དེ་ག་ནང་བཞིན་ད་དངོས་གཞི་རྩིས་ཀྱི་ལག་ལེན་ཚང་མ་ལ་དགོས་པ་བྱས་ནས་ཞུ་དུས་སྐབས་སུ་ད། ང་ཚོ་འབྱུང་རྩིས་ཀྱི་ད་རིག་པ་གི་ནང་ལོགས་ལ་ད་དངོས་གཞི་གི་ལག་ལེན་ད་ང་ཚོ་ཡོངས་ཁྱབ་འདྲ་བོ་ཅིག་བྱེད་ཡོང་དུས། ཀེག་རྩིས། བག་རྩིས། གཤིན་རྩིས། ནད་རྩིས་ལབ་ནས་ང་ཚོ་གི་བརྩི་ཚུལ་རིམ་པ་མང་པོ་ཅིག་ཡོད་པ་རེད། དེ་ནས་འདི་བརྩི་ཚུལ་དང་དངོས་གཞིའི་ལག་ལེན་ཚང་མ་འདི་ནང་ལ། དེ་ནས་སྨེ་བ་དེ་མེད་དུ་མི་རུང་བ་ཅིག་ཆགས་བསྡད་ཡོད་རེད། དེ་ནས་སྨེ་བ་དེ་གི་འབྲས་བུ་དང་སྨེ་བ་དེ་གི་འབྲས་རྩིས་ལ་བརྟེན་ནས། དེ་ནས་བླང་དོར་གྱི་རྣམ་གཞག་ཧ་ཅང་ཟབ་པོ་ཅིག་བསྟན་ཐུབ་ཀྱི་ཡོད་རེད། དེ་ནས་འདི་འདྲ་ཡིན་པའི་ད་རྒྱུ་མཚན་ལ་བརྟེན་ནས་ང་ཚོ་སྨེ་བ་གི་རྣམ་གཞག་ཟབ་པོ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ནམ་རྒྱུན་ང་ཚོ་ཡོངས་གྲགས་ལ་ད་སྨེ་བ་དེ་མེ་ལོང་ལྟ་བུ་ཅིག་གི་ཚུལ་འདྲ་བོ་ཅིག་ལ་ངོས་འཛིན་དགོས་རེད། དེ་ནས་སྨེ་བ་ད་མེ་ལོང་ནང་ལོགས་ལ་དེ་ནས་ང་ཚོ་ཕྱི་ཡི་རྣམ་པ་རེད། ནང་གི་རྣམ་པ་རེད། ད་གཟུགས་བྱད་ཇི་མ་ཇི་བཞིན་ཅིག་གསལ་གྱི་ཡོད་པ་ཡིན་དུས་དེ་ལྟ་བུ་ད་སྨེ་བ་འདི་ལ་བརྟེན་ནས་ཡང་དེ་ནས་ཕྱི་ནང་གི་རྟེན་འབྲེལ་གྱི་གནད་འགག་རིམ་པ་མང་པོ་ཅིག་བསྟན་ཐུབ་ཀྱི་ཡོད་རེད་ཅེས་ནས་ད་དེ་འདྲས་ཅིག་ངོས་འཛིན་དགོས་རེད། དེ་འདྲས་ཡིན་དུས་ད་ང་ཚོ་གི་ད་ཕྱི་ནང་རྟེན་འབྲེལ་གྱི་གནས་ལམ་རྟོགས་ཐབས་དང་དངོས་གཞི་རྩིས་ཀྱི་ལག་ལེན་ཚང་མ་ལ་དགོས་པ། དེ་ནས་དཔེར་ན་ད་ཀེག་རྩིས། བག་རྩིས། གཤིན་རྩིས། ནད་རྩིས། ད་དེ་ཚོ་རིགས་ཚང་མ་ལ་སྨེ་བ་གི་རྣམ་གཞག་དེ་མེད་དུ་མི་རུང་བ་ཅིག་རེད་ཅེས་ནས་ཞུ་ཡ་ཡིན་པ་རེད། དེ་ནས་ད་དེ་རིང་ང་ཚོ་ད་སྨེ་བ་གི་སློབ་ཁྲིད་ནང་ལ་ག་རེ་ག་རེ་ཞུ་ཡ་རེད་ཞུས་པ་ན། དེ་ནས་སྨེ་བ་གི་ངོས་འཛིན་དེ་མར་ཞུ་ཡ་རེད། སྨེ་བ་ལབ་ཡ་དེ། དེ་ནས་སྨེ་བ་གི་གྲངས་ག་ཚོད་ཡོད་པ་ཟེར་ནས་དེ་འདྲའི་ངོས་འཛིན་ཡ་དང་། དེ་ག་ནང་བཞིན་སྨེ་བ་གི་འབྱུང་ཁམས་ངོས་འཛིན་བྱས་ནས་ཞུ་གི་འདུག་སྨེ་བ་ལ་ཡང་ད་འབྱུང་བ་གི་ཁམས་ཡོད་པ་རེད། དེ་ག་འདྲ་ག་འདྲ་བྱས་ནས་ངོས་འཛིན་གྱི་ཡོད་མེད་དང་། དེ་ག་ནང་བཞིན་ད་སྨེ་བ་ལོ་འགྲོས་ལ་དབང་ཚུལ་བྱས་ནས་ཞུ་ཡོང་དུས། ལོ་འགྲོས་བྱས་ནས་ཞུ་ཡོང་དུས་ད་ང་ཚོ་ལོ་ཟླ་12དེ་ལ་ངོས་འཛིན་གྱི་ཡོད་རེད་བ། དེ་ནས་ཕྱི་ཡི་གནམ་ལོ་དང་ནང་སོ་སོ་གི་ལོ་ཟླ། དེ་ནས་འདི་འདྲ་ཡིན་པ་ཡིན་དུས། དེ་ནས་ལོ་ཟླ་12ལ་དེ་ནས་སྨེ་བ་ག་རེ་ག་རེ་གི་དབང་གི་འདུག་དེ་ནས་དཔེར་ན་ཆ་བཞག་ན་ང་ཚོ་བྱི་བ་གི་སྨེ་བ་ག་རེ་རེད། གླང་གི་སྨེ་བ་ག་རེ་རེད། ད་དེ་ག་ནང་བཞིན་འབྲུག་སྦྲུལ་སྟག་ལུག་སྤྲེལ་དེ་ཚོ་ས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 ོ་གི་ད་སོ་སོ་གི་སྐྱེས་སྨེ་ལབ་དགོས་རེད་བ། སྐྱེས་སྨེ་ག་རེ་རེད་ཅེས་ནས་ད་དེ་གི་ངོས་འཛིན་ཚུལ་སྐོར་ལ་དེ་ནས་མར་ཞུ་ཡ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་སྨེ་བ་གི་ངོས་འཛིན་གྱི་ཐད་ལ་དེ་ནས་འབྱུང་རྩིས་ཀྱི་གཞུང་ནང་ལོགས་ལ་ད་ ད་ད་ལྟ་སྐབས་སུ་བབ་པ་ང་ཚོ་སྨིན་གླིང་ལོ་ཆེན་དྷརྨ་ཤྲཱི་གིས་མཛད་པའི་འབྱུང་རྩིས་ཟླ་བའི་འོད་ཟེར་གྱི་རྩ་ཚིག་གཞིར་བཟུང་བྱས་ནས་མར་འགྲོ་གི་ཡོད་རེད། དེ་ནས་འདི་ནང་ལ་ད་སྨེ་བ་དགུ་ཟེར། གསུམ་པ་སྨེ་བ་དགུ་བྱས་ནས་ཞུ་ཡོང་དུས། ད་ང་ཚོ་དེ་ནས་སྨེ་བ་གི་རྣམ་གཞག་སྐོར་ལ་ཞུ་གི་ཡོད་པ་རེད། དེ་ནས་སྨེ་བ་དགུ་དེ་ག་རེ་ག་རེ་ཡིན་མིན་ངོས་འཛིན་ཐད་ལ་བྱས་ནས་མར་ཞུ་གི་རེད། དེ་འདྲ་ཡིན་དུས་ད་དེ་གཞུང་གི་རྩ་ཚིག་གཞིར་བཟུང་བྱས་པ་ཡིན་ན། གཅིག་དཀར་གཉིས་ནག་གསུམ་མཐིང་དང་། བཞི་ལྗང་ལྔ་སེར་དྲུག་དཀར་དང་། བདུན་དམར་བརྒྱད་དཀར་དགུ་དམར་ཏེ་བྱས་ནས་ཞུ་ཡོང་དུས། ད་དེ་སྨེ་བ་གི་ངོས་འཛིན་རེད། གཞུང་ནང་ལོགས་ལ་བསྟན་པ་གཅིག་དཀར། ད་ཁ་ཐུག་ཞུས་པ་ན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བྱས་ནས་རེད་བ། ད་དེ་དགུ་གྲངས་ཀྱི་རྣམ་གཞག་ཅིག་ཡོད་རེད་བ། དེ་དགུ་དེ་ལ་སྨེ་བ་དགུ་ཟེར། ད་དེ་འདྲ་ཡིན་དུས་ད་གཅིག་དཀར་ཟེར་བ། གཉིས་ནག་ཟེར། དེ་ནས་གཉིས་ནག་བྱས་ར་ནི་གསུམ་མཐིང་། བཞི་ལྗང་ལྔ་སེར་དྲུག་དཀར་བདུན་དམར་བརྒྱད་དཀར་དགུ་དམར་བྱས་ནས་ད་གྲངས་ཀ་དགུ་ལ་སོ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 ་མར་མདོག་ད་མདོག་ལབ་ན་རེད། ད་འབྱུང་བ་གི་ཁམས་ཟེར་ནས་ངོས་འཛིན་ན་འགྲིག་ཡོད་རེད། ད་དེ་སོ་སོ་སོ་ར་ཁམས་རེ་རེ་མར་ད་སྤྲད་བཞག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་སྨེ་བ་དགུ་ལ་ངོས་འཛིན་དགོས་ཀྱི་རེད། ད་དེ་འདྲ་དཔེར་ན་ཆ་བཞག་ན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་རེད་བ། ད་དེ་སྨེ་བ་དགུ་ཆགས་ཀྱི་རེད། དེ་ནས་སྨེ་བ་དགུ་དགུ་གི་ད་སོ་སོ་གི་མདོག་ག་རེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་གཅིག་དེ་དཀར་པོ་རེད། གཉིས་དེ་ནག་པོ་རེད། གསུམ་དེ་མཐིང་ག་རེད། བཞི་དེ་ལྗང་གུ་རེད། ལྔ་དེ་སེར་པོ་རེད། དྲུག་དེ་དཀར་པོ་རེད། བདུན་དེ་དམར་པོ་རེད། བརྒྱད་དེ་དཀར་པོ་རེད། དགུ་དེ་དམར་པོ་རེད། ད་དེ་འདྲས་བྱས་ནས་སྨེ་བ་དང་དེ་ནས་ཁོ་རང་གི་ཁམས་དེ་ཚུར་ལ་དེ་འདྲས་བྱས་སྦྱར་ཡོང་དུས་སྐབས་སུ། དེ་འདྲས་བྱས་ནས་ངོས་འཛིན་དགོས་ཀྱི་ཡོད་རེད་ཟེར་ནས་ད་གཞུང་གི་རྩ་ཚིག་ནང་ལོགས་ལ་དེ་འདྲས་བསྟན་ཡོད་པ་རེད། ད་དེ་ང་ཚོ་གོ་བ་ད་རགས་པ་གི་དབང་དུ་ལེན་ཡོང་དུས་ད་དེ་ཕན་ཚུན་ནང་ལོགས་ལ་ད་མ་འཁྲུལ་བ་དང་། དེ་ནས་མ་ནོར་བའི་ཆེད་དུ་ད་སོ་སོ་འབྱུང་བ་གི་ཁམས་སྦྱར་བཞག་པ་ཟེར་ནས་ང་ཚོ་མདོར་བསྡུས་སྒང་ལ་དེ་འདྲས་བྱས་ནས་ངོས་འཛིན་ན་འགྲིག་གི་ཡོད་རེད། དེ་འདྲས་དེ་སྤྱིར་བཏང་ང་ཚོ་ད་འབྱུང་བ་ལྔ་ཡོད་རེད་བ། དེ་ནས་འབྱུང་བ་ལྔ་དེ་དེ་ནས་སྨེ་བ་དགུ་གི་ནང་ལོགས་ཕར་སྦྱར་དུས་དེ་འདྲས་བྱས་ནས་ད་ངོས་འཛིན་སྟངས་ཅིག་ཡོད་པ་རེད། ད་དེ་གི་ཆེད་ལ་ད་སྨེ་བ་གི་འབྱུང་ཁམས་ངོས་འཛིན་བྱས་ནས་ཞུ་ཡོང་དུས་ད་སྨེ་བ་གི་འབྱུང་བ་གི་ཁམས་ག་རེ་རེད་ཟེར། ང་ཚོ་ལོ་ཟླ་12ལ་ད་ཁོང་ཚོ་དབང་ཁམས་ཕར་སྦྱར་ཡོད་པ་ནང་བཞིན། དེ་ནས་འབྱུང་བ་ལྔ་ཕར་སྦྱར་ཡོད་པ་ནང་བཞིན་ང་ཚོ་སྨེ་བ་དགུ་ལ་ཡང་དེ་ནས་འབྱུང་བ་ལྔ་ཕར་སྦྱར་བཞག་ཡོད་རེད། ད་དེ་སྦྱར་དུས་ག་རེ་ཟེར་ན་དཀར་གསུམ་ལྕགས་ལ་ནག་མཐིང་ཆུ་ཟེར་ནས་ད་དེ་ག་འདྲ་བྱས་ནས་ཅིག་ངོས་འཛིན་དགོས་འདུག་དཀར་གསུམ་ལྕགས་བྱས་ནས་ཞུ་ཡོང་དུས་ད་དཀར་པོ་གསུམ་དེ་ག་རེ་ག་རེ་ཆགས་ཀྱི་འདུག་ད་ལྟ་ངས་གོང་དུ་ཞུས་ཡོད་པ་ད་གཅིག་དཀར་དང་དྲུག་དཀར་དང་བརྒྱད་དཀར་དེ། བརྒྱད་དཀར་དེ་ད་ལྟ་དཀར་པོ་གསུམ་ཆགས་ཀྱི་འདུག་ད་ལྟ་གཅིག་དཀར། དྲུག་དཀར། བརྒྱད་དཀར་དེ་དཀར་པོ་གསུམ་ཆགས་ཡོང་དུས། དེ་ནས་གཅིག་དཀར་དྲུག་དཀར་བརྒྱད་དཀར་དེ་ག་རེ་ཟེར་ན་ཁོ་རང་གི་འབྱུང་བ་གི་ཁམས་དེ་ལྕགས་ཆགས་བསྡད་ཀྱི་ཡོད་རེད་ཟེར་དེ་འདྲ་ཅིག་ངོས་འཛིན་དགོས་རེད་ད། དེ་ནང་ལོགས་ནས་ད་བཞི་ལྗང་ཤིང་ལ་ཟེར་ནས་ད་བཞི་ལྗང་དེ་ཤིང་རེད། དེ་འདྲ་ཡིན་པ་ཡིན་དུས་ད་ལྟ་བཞི་པ་ལྗང་ཁུ་དེ་ནི་ཤིང་ལ་ངོས་འཛིན་དགོས་རེད། དེ་ག་ད་ཆའི་ལྔ་སེར་དེ་ས་རེད། ལྔ་སེར་དེ་ས་ལ་ངོས་འཛིན་དགོས་དང་། དགུ་དམར་བདུན་དམར་མེ་ཡིན་ནོ་ཟེར་ནས་ཞུ་ཡོང་དུས་དེ་ནི་དགུ་དང་བདུན་པ་གཉིས་དམར་པོ་རེད། དགུ་དང་བདུན་པ་གཉིས་འབྱུང་བ་ཡི་ཁམས་དམར་པོ་བྱེད་དུས་མེ་ཁམས་ཡིན་པ་ཅིག་ངོས་འཛིན་དགོས་ར། ད་དེ་ལ་ནག་པོ་དང་མཐིང་ཆུ་བྱེད་དུས་སྐབས་སུ་དེ་ནི་གཉིས་ནག་གསུམ་མཐིང་བྱས་ནས་ར་ངོས་འཛིན་དགོས་ར། གཉིས་ནག་གསུམ་མཐིང་དེ་ག་རེ་ཁོ་རང་གི་འབྱུང་བ་གི་ཁམས་ད་ཆུ་རེད་ཟེར། དེ་འདྲ་ཡིན་དུས་ད་སྨེ་བ་དགུ་གི་ནང་ལོགས་ལ་དེ་ནས་འབྱུང་བ་ལྔ་ད་ཕར་སྦྱར་ཚུལ་གྱི་རྣམ་གཞག་དེ་དེ་འདྲ་ཅིག་ལ་ངོས་འཛིན་དགོས་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་གསུམ་པ་དེ་ག་རེ་ཟེར་ན་སྨེ་བ་ལོ་འགྲོས་ལ་དབང་ཚུལ་བྱས་ནས་ཞུ་བ་རེད། སྨེ་བ་ལོ་འགྲོས་ལ་ཟེར་ན་ད་སྨེ་བ་དགུ་དེ་ལོ་ཟླ་12ལ་ཕར་སྦྱར་ཡོང་དུས་སྐབས་སུ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད་ཟེར་ན། བརྒྱད་དཀར་གཉིས་ནག་ལྔ་སེར་གསུམ། སྟག་སྤྲེལ་ཕག་སྦྲུལ་བཞི་ལ་དབང་ཟེར་བ། བརྒྱད་དང་བརྒྱད་དཀར་ཟེར་གཉིས་ནག་ལྔ་སེར། འདི་གསུམ་དེ་ད་ལོ་ཟླ་ག་རེ་ག་རེ་ལ་དབང་གི་རེད་ཟེར་ན་སྟག་དང་སྤྲེལ་ཕག་འབྲུག་བཞི་ལ་དབང་གི་ཡོད་རེད། དེ་ནས་དེ་ག་ནང་བཞིན་བདུན་དམར་བཞི་ལྗང་གཅིག་དཀར་གསུམ་ཟེར་ན་བདུན་དམར་དང་བཞི་ལྗང་དང་གཅིག་དཀར་གསུམ་དེ་བྱི་རྟ་བྱ་ཡོས་བཞི་ལ་དབང་གི་ཡོད་རེད། དགུ་དམར་དྲུག་དཀར་གསུམ་མཐིང་གསུམ། གླང་ལུག་ཁྱི་འབྲུག་བཞི་ལ་དབང་ཅེས་ནས་ཞུ་ཡོང་དུས། དེ་ནས་དགུ་དང་དྲུག་དང་གསུམ། དེ་ནས་དེ་ ད་ཐེངས་གསུམ་པ་དེ་ག་རེ་ལ་བླང་གི་རེད་ཟེར་ན། གླང་དང་ལུག་དང་ཁྱི་ཕྲུག་ལ་བཞི་ལ་དབང་གི་རེད་ཟེར་ནས་དེ་འདྲའི་ངོས་འཛིན་དགོས་རེད། ད་དེ་འདྲའི་ཞུ་ཡོང་དུས་ད་ང་ཚོ་གཞུང་གི་རྩ་ཚིག་ནང་ལོགས་གཞི་བཟུང་བྱས་ནས་ཞུ་ཡོང་དུས། དགེ་དཀར་གཉིས་ནག་ལྔ་སེར་གསུམ་བྱས་ནས་ཞུ་ཡོང་དུས། ད་དགེ་དཀར་གཉིས་ནག་ལྔ་སེར་གསུམ་གྱི་སྨེ་བ་དེ་ག་རེ་ཆགས་ཡོད་རེད་ཟེར་ན། དེ་ནས་སྟག་དང་སྤྲེལ་དང་དེ་ནས་ཕག་དང་སྦྲུལ། འོ་ད་འདི་བཞི་ལ། དེ་ནས་དགེ་དཀར་གཉིས་ནག་ལྔ་སེར་གསུམ་དབང་གི་རེད་ཟེར། སྟག་དེ་ནས་སྤྲེལ་ཕག་སྦྲུལ་རེད་བ། འདི་བཞི་ལ་དགེ་དཀར་གཉིས་ནག་ལྔ་སེར་གསུམ་ཟེར་ནས་ད་གཞུང་གི་རྩ་ཚིག་བསྟན་པ་ནང་བཞིན་འདི་འདྲ་ངོས་འཛིན་རེད། དེ་ནས་དེ་ག་ནང་བཞིན་ད་ལྟ་དུ་དམར་བཞི་ལྗང་གཅིག་དཀར་གསུམ་འཆི་བདག་བྱ་ཡུལ་བཞི་ལ་དབང་བྱས་ནས་ཞུ་ཡོང་དུས། དེ་ནས་དུ་དམར་དང་བཞི་ལྗང་དང་གཅིག་དཀར་གསུམ་དེ་ཨ་ནི་བྱི་བ་དང་རྟ་དང་བྱ་དང་ཡོས། བྱ་དང་ཡོས་དེ་ཨ་ནི་འདི་བཞི་ལ་དབང་གི་ཡོད་རེད་ཟེར་ནས་འདི་འདྲའི་ངོས་འཛིན་དགོས་རེད། དེ་ནས་དེ་ག་ནང་བཞིན་ད་ལྟ་དགུ་དམར་དྲུག་དཀར་གསུམ་མཐིང་ཐུང་གླང་ལུག་ཁྱི་ཕྲུག་བཞི་ལ་དབང་བྱས་ནས་ཞུ་ཡོང་དུས། དེ་ནས་དགུ་དམར་དང་དྲུག་དཀར་དང་གསུམ་མཐིང་གསུམ་དེ་དེ་ནས་གླང་དང་དེ་ནས་ལུག་དང་ཁྱི་དང་འབྲུག་ཨ་ནི་འདི་བཞི་ལ་དབང་གི་ཡོད་རེད་ཟེར་ནས་ད་དེ་འདྲའི་ཅིག་ཞུ་དགོས། ད་དེ་ཞུ་དུས་སྐབས་སུ་ད་དེ་ལ་རྩི་སྟངས་ཐུན་མོང་མ་ཡིན་པ་ཅིག་ཡོད་པ་རེད། ད་དེ་ང་ཚོ་སྨེ་ཕྲེང་རིམ་པ་ཟེར་ནས་བྱས་ནས་ཞུས་ན་འགྲིག་གི་རེད། དེ་ནས་80་སྐོར་བྱས་ནས་ཞུས་ན་ཡང་འགྲིག་གི་རེད། དེ་ནས་དེ་ག་ནང་བཞིན་ད་ང་རང་ཚོ་གནམ་ལོ་ལ། དེ་ནས་ལོ་རྟགས་ཀྱི་དབང་བ་ནང་བཞིན་གནམ་ལོ་ལ་དེ་ནས་སྨེ་བ་གི་ཡང་ཕར་དབང་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་གནམ་ལོ་འབྲུག་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དེ་ནས་གནམ་ལོ་སོ་སོ་ལ་དེ་ནས་སྨེ་བ་གཅིག་ནས་དགུ་གང་རུང་ཅིག་ཡོད་པ་རེད། གང་ཤེས་ད་ད་ལོ་གནམ་ལོ་གླང་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནས་ཡང་ན་གནམ་ལོ་གི་སྨེ་བ་དགུ་དམར་ཡིན་སྲིད་ཀྱི་རེད། ཡང་ན་གནམ་ལོ་གི་སྨེ་བ་དྲུག་དཀར་ཡིན་གྱི་རེད། ཡང་ན་གནམ་ལོ་གི་སྨེ་བ་གསུམ་མཐིང་ཡིན་སྲིད་ཀྱི་རེད། ད་འདི་གསུམ་གང་རུང་འདི་དེ་ནས་འདི་ལོ་ཟླ་བཞི་ལ་གནམ་ལོ་གི་སྨེ་བ་གི་སྒང་ལ་ཡོང་གི་རེད། དེ་ནས་གནམ་ལོ་གི་སྨེ་བ་གནམ་ལོ་ག་རེ་ཡིན་པ་ལ་དེ་ནས་སོ་སོ་སྐྱེས་པ་ཡིན་ན་གལ་སྲིད་ཁྱེད་རང་གནམ་ལོ་ལུག་ལ། དེ་ནས་གནམ་ལོ་གི་སྨེ་བ་གསུམ་མཐིང་ཡིན་ན། ཁྱེད་རང་ད་ལུག་ལོ་ལ་སྐྱེས་པ་ཡིན་ན་ཁྱེད་རང་གི་སྐྱེས་སྨེ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་གསུམ་མཐིང་ཆགས། གསུམ་མཐིང་ངམ་དྲུག་དཀར་རམ་དགུ་དམར་རམ་ད་དེ་གང་རུང་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་འདི་ཚོ་ང་ཚོ་ད་སྐྱེས་སྨེ་དང་ད་བབ་སྨེ་འདི་འཚོལ་སྟངས་དེ་ང་ཚོ་ཡང་སློབ་ཚན་རྗེས་མ་ཅིག་ཞུ་ཡ་ཡིན་པ་རེད། དེ་ནས་དེ་འདྲ་ཡིན་པ་ཡིན་དུས་ད་དེ་རིང་རྣམ་པ་ལྷན་རྒྱས་ཚོ་གིས་ད་འདི་བརྙན་འཕྲིན་འདི་གཟིགས་གནང་ནས་སྨེ་བ་ངོས་འཛིན་དང་དེ་ནས་སྨེ་བ་གི་འབྱུང་ཁམས་ངོས་འཛིན་དང་དེ་ནས་སྨེ་བ་དེ་ཡང་ལོ་འགྲོས་ལ་ཇི་ལྟར་དབང་གི་ཚུལ་གྱིས་འདི་ཡག་པོ་ཅིག་མཁྱེན་པ་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་རྗེས་ལ་ཡང་ང་ཚོ་སྨེ་བ་གི་རྣམ་གཞག་སྨེ་བ་སོ་སོ་གི་སྐྱེས་སྨེ་དང་ལུས་སྨེ། དེ་ནས་བབ་སྨེ་འདི་ཚོ་གི་ངོས་འཛིན་སྟངས་སྐོར་དེ་དེ་རིང་མར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།